ལན་རྒྱག་ད་ཟེར། ཁྱེད་ཟེར། བརྟག་དཔྱད་ག་རེ་བཏང་ལན་རྒྱག་གི་མ་རེད་དེ། ཚུར་པ་ཚང་ཞིག་རེད། ཕར་ལན་རྒྱག་ད་ལན་རྒྱག་ཟེར། ཨོ་དེ་རེད། རང་འགྲེལ་ནི་སྨྱུ་གུ་གི་རྒྱུ་ཚོགས་གྲངས་ཚང་ཡིན་ན། རང་འགྲེལ་ནི་སྨྱུ་གུ་དངོས་རྒྱུ་མ་ཡིན་པས་ཁྱབ་ཐལ། ཅི་ཕྱིར། མ་ཁྱབ་ཐལ། ད་ཐུང་། ཨོ་རང་འགྲེལ་ནི་སྨྱུ་གུ་དངོས་རྒྱུ་ཡིན་ན། རང་འགྲེལ་ནི་སྨྱུ་གུ་རྒྱུ་ཚོགས་གྲངས་ཚང་མ་ཡིན་པས་མ་ཁྱབ་ཐལ། ད་ཐུང་། རང་འགྲེལ་ནི་སྨྱུ་གུ་རྒྱུ་ཚོགས་གྲངས་ཚང་སྐད་ཅིག་ཕྱི་མ་དེ་ཆོས་ཅན། རང་འགྲེལ་ནི་སྨྱུ་གུ་དངོས་རྒྱུ་མ་ཡིན་པར་ཐལ། དངོས་རྒྱུ་རྒྱུ་ཚོགས་གྲངས་ཚང་སྐད་ཅིག་ཕྱི་མ་ཟེར་མི་འདུག་ག་རེ་ཟེར་ཡ་དེ། རང་འགྲེལ་ནི་སྨྱུ་གུ་རྒྱུ་ཚོགས་གྲངས་ཚང་དེ་ལ་སྐད་ཅིག་ཕྱི་མ་ཅིག་མེད་པར་ཐལ། སྐད་ཅིག་ཕྱི་མ་དེ་དངོས་རྒྱུ་མ་རེད་ཟེར། ད་ལན་རྒྱག་ལན་རྒྱག་སྐད་ཅིག་ཕྱི་མ་ཡོད་དུས་སྐད་ཅིག་ཕྱི་མ་ཡོད་རེད་བ། རྒྱུ་ཚོགས་གྲངས་ཚང་སྐད་ཅིག་ཕྱི་མ་དེ་ཆོས་ཅན། རྒྱུ་ཚོགས་གྲངས་ཚང་མ་རེད། དངོས་རྒྱུ་རྒྱུ་མ་རེད། རྒྱུ་མ་རེད། རྒྱུ་ཚོགས་གྲངས་ཚང་སྐད་ཅིག་ཕྱི་མ་དེ་མ་ཡིན་པར་ཐལ། སྨྱུ་གུའི་རྒྱུ་དངོས་རྒྱུ་སྐད་ཅིག་ཕྱི་མ་དེ། ད་ཁྱོད་རང་ལན་ཡག་པོ་རྒྱག་དང་ཟེར། དངོས་རྒྱུ་གྲངས་ཚང་སྐད་ཅིག་ཕྱི་མ་དེ། ལན་རྒྱག་ཟེར། དངོས་འབྲས་དང་གྲུབ་པ་དུས་མཉམ་རེད། ཡ། རང་འགྲེལ་ནི་སྨྱུ་གུ་གི་རྒྱུ་ཚོགས་གྲངས་ཚང་སྐད་ཅིག་ཕྱི་མ་དེ་ཆོས་ཅན། དངོས་རྒྱུ་གྲངས་ཚང་རེད་ད། ད་ལན་རྒྱག་ཟེར། ངས་ཆོས་ཅན་ག་རེ་བཙུན་བཏང་ད། ལན་རྒྱག་ད། རང་འགྲེལ་ནི་སྨྱུ་གུ་གི་རྒྱུ་ཚོགས་གྲངས་ཚང་སྐད་ཅིག་ཕྱི་མ་དེ་ཆོས་ཅན། ཡ། དངོས་རྒྱུ་གྲངས་ཚང་མ་ཡིན་པར་ཐལ། རང་འགྲེལ་ནི་སྨྱུ་གུ་རྒྱུ་ཚོགས་གྲངས་ཚང་མ་ཡིན་པར་ཐལ། ཤིན་ཏུ་ལེགས་པ། ཡིན་པར་ཐལ། དངོས་རྒྱུ་ཡིན་པའི་ཕྱིར། ག་རེ་དངོས་རྒྱུ་ཡིན་པའི་ཕྱིར། ད་ཀོ་རེ་ག་ཁེ། དངོས་རྟགས་མ་གྲུབ་དངོས་རྒྱུ་ཡིན་པ། རང་འགྲེལ་ནི་སྨྱུ་གུ་གི་རྒྱུ་ཚོགས་གྲངས་ཚང་སྐད་ཅིག་ཕྱི་མ་དེ་ཆོས་ཅན། ཨོ་ཡ། རང་འགྲེལ་ནི་སྨྱུ་གུ་དངོས་རྒྱུ་མ་ཡིན་པར་ཐལ། ཤིན་ཏུ་ལེགས། རང་འགྲེལ་ནི་སྨྱུ་གུ་རྒྱུ་ཚོགས་གྲངས་ཚང་སྐད་ཅིག་ཕྱི་མ་ཡིན་ན། དེ་དངོས་རྒྱུ་མ་ཡིན་པས་ཁྱབ་ཐལ། ཁྱབ་ཆོག་དངོས་རྒྱུ་དང་དངོས་རྒྱུ། ད་རེད་ཨ་སོང་། རེད། རང་འགྲེལ་ནི་སྨྱུ་གུ་རྒྱུ་ཚོགས་གྲངས་ཚང་སྐད་ཅིག་གཞན་སྐད་ཅིག་ཕྱི་མ་དེ་ཡིན་ན་ཡང་། དེ་གི་དངོས་རྒྱུ་མ་ཡིན་པས་ཁྱབ་ཐལ། ཅིའི་ཕྱིར། ད་ག་ལས་སོང་། ག་ལས་སོང་། དངོས་རྒྱུ་ཕྱི་མ་དེ་དངོས་རྒྱུ་དང་གྲུབ་པ་དུས་མཉམ་རེད། རྒྱུ་ཚོགས་གྲངས་ཚང་གི་གཞན་སྐད་ཅིག་ཕྱི་མ་དེ་ཆོས་ཅན། རང་འགྲེལ་ནི་སྨྱུ་གུ་གི་རྒྱུ་ཚོགས་གྲངས་ཚང་སྐད་ཅིག་ཕྱི་མ་མ་ཡིན་པར་ཐལ། གྲངས་ཚང་སྐད་ཅིག་ཕྱི་མ་མ་ཡིན་པའི་ཅིའི་ཕྱིར། དངོས་རྒྱུ་སྐད་ཅིག་ཕྱི་མ་དེ་དང་དངོས་རྒྱུ་སྐད་ཅིག་ཕྱི་མ། ད་ལན་རྒྱག་ཚ་ག་རང་འགྲེལ་ནི་སྨྱུ་གུ་གི་རྒྱུ་ཚོགས་གྲངས་ཚང་གི་གཞན་སྐད་ཅིག་ཕྱི་མ་ཆོས་ཅན། རང་འགྲེལ་སྨྱུ་གུ་དངོས་རྒྱུ་མ་ཡིན་པར་ཐལ། མ་ཡིན་པར་ཐལ། རང་འགྲེལ་ནི་སྨྱུ་གུ་གི་རྒྱུ་ཚོགས་གྲངས་ཚང་སྐད་ཅིག་ཕྱི་མ་དེ་ཡིན་པའི་ཕྱིར། དངོས་རྒྱུ་གྲངས་ཚང་སྐད་ཅིག་ཕྱི་མ་ཆོས་ཅན་ཟེར་ན་དངོས་རྒྱུ་གྲངས་ཚང་སྐད་ཅིག་ཕྱི་མ་དངོས་འབྲས་གཉིས་གྲུབ་པ་དུས་མཉམ་རེད། ལན་རྒྱག་ད་ཟེར། རང་འགྲེལ་ནི་སྨྱུ་གུ་གི་རྒྱུ་ཚོགས་གྲངས་ཚང་གི་སྐད་ཅིག་ཕྱི་མ་ངོ་བོར་གྱུར་པའི་གཞན་དེ་ཆོས་ཅན། རྒྱུ་ཚོགས་གྲངས་ཚང་སྐད་ཅིག་ཕྱི་མ་མ་ཡིན་པར་ཐལ། རྒྱ་མཚོ་ཁྱོད་རོགས་བྱེད་དགོས་གོ། ཨོ་ཡ་འདི་ཡག་ས་རེད། དེ་འདྲའི་གཞན་ཡིན་ན། དེ་འདྲའི་གཞན་ཡིན་ན་རང་འབྲས་ནས་མྱུག་འབྱུང་རུང་ཡིན་པས་ཁྱབ་པ་འགྲུབ། དེ་གྲུབ་ན་རང་འབྲས་ནས་མྱུག་ཡོད་པས་ཁྱབ་ཅིང་། རང་འབྲས་ནས་མྱུག་གི་རྒྱུ་ཡིན་པས་ཁྱབ་པ་རིགས་པས་ལེགས་པར་གྲུབ་བོ། དེ་ཚོ་ག་བ་ཡོད་ག་གྲུབ་བོ། རྣམ་བཤད་ཉིད་ཀྱི་གསུང་འཛིན་ལྟར་ཁས་མི་ལེན་ཏེ། པཎ་ཆེན་གྱི་ཐུན་མོང་མ་ཡིན་པའི་གསུང་དེ་རེད་དེ། དེ་ཁྱེར་ཤོག་ད་དེ་ཁྱེར་ཤོག་རྟགས་གསལ་བཏང་ནས་ཡོང་དགོས་རེད་མ་གཏོགས་ལ་ཡ་དེ་ཕལ་པའི་བཤད་ནས་ཕན་གི་མ་རེད། ད་ལྟ་འདི་རང་འབྲས་ནས་ཀྱི་མྱུ་གུ་གི། ང་རང་བསམ་ཚུལ་ཞིབ་བཤེར་གྱི་ད་ལྟ་ག་རེ་ཟེར་གྱི་ད་སྐབས་ལྔ་པ་ནི་རེད་བ། སྐབས་ལྔ་པ་ནི་རང་འབྲས་སྐྱེ་སྲིད་དུ་སྐྱེ་ཡི་རྒྱུ་ཚོགས་གྲངས་ཚང་དྲུག་ནས་འབྲས་བུ་སྐྱེ་སྲིད་དུ་མི་སྐྱེ་བ་ཡོད་པ་གསུངས་ཡོད་རེད། རེད་བ། དེ་གསུངས་ཡོད་རེད། དེ་ནང་བཞིན་ཐ་ན་གསལ་བྱེད་དུ་ཚུད་ནི་ག་རེ་ཡིན་ཟེར་ན། རྒྱུ་ཚོགས་གྲངས་ཚང་གི་ལྡོག་པ་རྟགས་སུ་འཛིན་པ་དེ་ལ་འདི་དྲི་བར་བྱ་སྟེ། རྒྱུ་ཡི་དང་ཡོན་གང་ཡིན། རང་འབྲས་མྱུ་གུ་དང་རང་འབྲས་སྐྱེད་པའོ་ཞེ་ན། འོ་དེ་ནི་རྒྱུ་ཡིན་པ་ཚད་མས་གྲུབ་ན་སྐྱེ་རུང་མ་རུང་ཐེ་ཚོམ་ཟ་བ་ཇི་ལྟར་ཡིན་གསུངས་ཤིག་ཟེར་བསམ་མནོ་བཏང་ཤོག་ལ་དེ་ལ། དེ་ཟེར་འོང་དུས་རྒྱུ་ཡིན་ན་འབྲས་བུ་ཡོད་དགོས་པ་དེ་གི་རྒྱུ་ཚོགས་གྲངས་ཚང་དྲུག་སོང་ན་འབྲས་བུ་སྐྱེད་པ་གྲུབ་ཚར་རེད་ལབ་དགོས་རེད། གསུངས་ཤིག་ཟེར་བསམ་མནོ་བཏང་ཤོག་ལ་བཏང་ཤེས་མཁན་ཅིག་ཡིན་ན་བཏང་ཤོག་ལབ་དགོས་ད། རེད་བ། འོ་བྱས་ཙང་དེ་རེད། ཨ་ནི་རང་ད་བྱེད་དུས་ཙམ་པ་ད་གུ་སེ་ཨ་སེ་ཨ་སེ། རང་འབྲས་སྐྱེ་སྲིད་གྲུབ་པར་ཐལ་མི་གཏོང་གི་རེད་ཟེར། དེ་རེད་བ། ད་མ་གི་དེ་ད་ག་ཚད་རྒྱུ་ཚོགས་གྲངས་ཚང་གྲངས་ནས་སྲིད་གྲུབ་ཟེར་རྒྱུ་རེད་བ། བྱས་ཙང་དེ་འདྲ་ཡིན་དུས་བར་སྲིད་དུ་སྐྱེ་ཡི་སྲེད་ལེན་གསུམ་པོ་དེ་དང་སྐྱེ་སྲིད་དུ་སྐྱེ་ཡི་སྲེད་ལེན་གསུམ་པོ་དེ་ཨ་ནི་ད་ལྟ་གང་བྱས་གཅིག་པ་ཡིན་པ་ལ་བསམ་ནས་སྲེད་ལེན་སྲིད་པ་གསུམ་ཚོགས་པ་ཙམ་ལ་དགོངས་པ་རེད་ལབ་དགོས་ཡོད་རེད། ངས་བྱས་ན་ཐད་ཀར་ཁས་ལེན་ཐུབ་ཀྱི་མི་འདུག་ཁས་ལེན་ཐུབ་ཀྱི་མི་འདུག་ཁས་ལེན་ཐུབ་ཀྱི་མི་འདུག་ཟེར། དེ་སྒུག་དང་ད་ག་རེད་བ། ད་ཁས་ལེན་ཐུབ་ཀྱི་མི་འདུག་ན། ཡིག་ཆ་ཞིག་གསུང་རོགས། ཡིག་ཆ་ཞིག་གསུང་རོགས། ཐུབ་ཀྱི་འདུག་ན་ཨ་ནི་ཐུབ་ཀྱི་ཡོད་རེད། དེ་ལོས་སྟངས་དེ་རེད་ཀྱི་རེད། རྣམ་འགྲེལ་ལས། མ་བསལ་མི་སྐྱེ་སྟེ། འབྲས་བུ་གང་གིས་ལྡོག་པ་ནི། ཞེས་གསུངས་པས་ཕྱིར་ནི་མ་ཁྱབ་སྟེ། དངོས་རྒྱུ་གྲངས་ཚང་ནུས་པ་མཐུ་མེད་ལ་དགོངས་པས་ཞེས་ལབ་རོགས། རྒྱུ་ཚོགས་གྲངས་ཚང་ཡིན། རྒྱ་མཚོ་སྟེགས་དངོས་རྒྱུ་གྲངས་ཚང་མ་ཡིན་ཟེར་ཁྱད་པར་ཕྱེ་ཚར། རྒྱ་མཚོ། དེ་དེ་འདྲ་སྟེགས་དེ་དང་དེ་ལུགས་གཉིས་བཞག་ཡོད་རེད་བ་ནི། ཅི་སྟེ་ན་ལྡོག་གོ་ཟེར་གཅིག་ཡོད་རེད། མི་ལྡོག་དེ་ནི་རི་རྩ་བོ་ལུགས་གང་དེ་བཞག་འགྲིག་གི་འདུག་དེ་དང་དེ་ཨ་ནི་སྐྱེ་སྲིད་དུ་སྐྱེ་བའི་གི་ལས་ཟེར་ན་དེ་དང་དེ་ཡི་སྐྱེ་སྲིད་དུ་ངེས་པར་དུ་ཨ་ནི་པའི་ཁྱད་པར་མེད་མཁན་དེ་ལ་གཅིག་ཁྱབ་གཅིག་མ་ཁྱབ་ལུགས་གཉིས་ཀ་འགྲིག་གི་འདུག་བ། འདོད་པའི་གི་ཨ་ནི་པའི་གི་བར་སྲིད་དྲུག་ལ་སྐྱེ་སྲིད་མ་སྐྱེ་མཁན་ཡོད་རེད། ཅི་སྟེ་ན་ལྡོག་གོ་དེ་ནི། ཅི་སྟེ་ན་ལྡོག་གོ། ད་ལྟ་གང་ཅི། འདོད་པའི་གང་ཟག་གི་རྒྱུད་ལ་རེད་བ། དེ་འདྲའི་གི་གང་ཟག་དེ་ཡི་རྒྱུད་ལ། འོ་དེ་ནི་ད་ལྟ་གང་ཅི་ག་རེ་ལྕེ་དེ་ནི་ལྡོག་དགོས་ཟེར་མཁན་ཡིན་ན་འདྲ་དོ། མི་ལྡོག་དེ་ནི་དྲི་ཟའོ་ཟེར་མཁན་ཡིན་ན་འདྲ་དོ། བར་སྲིད་སྐྱེ་ན་སྐྱེ་སྲིད་དུ་ངེས་པར་སྐྱེ་དགོས་རེད་ཟེར་གཉིས་ཀ་གི་ལབ་དགོས་ཡོད་མ་རེད། ལུགས་གཉིས་ཀ་གི། ག་རེ་ན་བར་སྲིད་ཀྱི་སྟེང་ལ་དགྲ་བཅོམ་པའི་འབྲས་བུ་མངོན་དུ་བྱས་པ་ཡོད་རེད་བ། མི་ལྡོག་དེ་ནི་དྲི་ཟའོ་ཟེར་མཁན་དེ་ཚོ་གིས་ཡང་སྐྱེ་སྲིད་དུ་ངེས་པར་སྐྱེ་དགོས་རེད་ཟེར་ནས་ལབ་དགོས་ཡོད་མ་རེད། དེ་གང་ཅི་ཁྱད་པར་ཕྱེ་མི་འདུག་བ་དེ་གཉིས། ད་མདོར་བསྡུས་ན། རྒན་རྒྱ་མཚོ་གིས་དེ་འདྲའི་ཞིང་ཟེར་དེ་དངོས་རྒྱུ་ནུས་པ་ཐོགས་མེད་ཀྱི་ཞིང་ལ་སྦྱར་ར། ད་དངོས་རྒྱུ་ནུས་པ་ཐོགས་མེད་ཀྱི་ཞིང་ལ་སྦྱར་བ་ཡིན་ན། ཁྱབ་ཐལ་ཟེར་ན། ཆགས་ཀྱི་རེད་བ། ཨ་ནི་རྣམ་བཤད་སྙིང་རྒྱན་ནང་ལོགས་རྟགས་དང་ཚུལ་བཞི་བཟུང་བ་དེ་དག་རང་འབྲས་ནས་ཀྱི་མྱུ་གུ་སྐྱེ་ངེས་ཡིན་ཀྱང་། དེ་དག་ཡིན་ན་སྐྱེ་བའི་ཁྱབ་པ་མ་ངེས་སོ་གསུང་ཡག་གི་ཞིང་དེ། དངོས་རྒྱུ་ནུས་པ་ཐོགས་མེད་ཀྱི་ཞིང་ལ་གོ་རྒྱུ་ཡིན་པར་ཐལ། ག་རེ་ཟེར། དེ་ཆ་ཚང་གོ་དགོས་ཡ་ཆེ་ཡོད་མ་རེད། མ་ཡིན་ན། ད་ལྟ་དེ་འདྲའི་ཞིང་ཡིན་ན་ཟེར་ཡ་དེ་རྟགས་དེ་ཡིན་ན་གསལ་བ་དེ་ཡིན་པས་སྐྱེ་རུང་ཡིན་པའི་ཁྱབ་པ་མ་ངེས་ཟེར་ཡ་གི་རྟགས་དེ་ལ་གོ་རྒྱུ་མ་ཡིན་པར་ཐལ། ད་ཁྱོད་རང་ཆ་ཚང་ཡར་ཀྲིག་ཀྲིག་བཏང་མ་བསྡད་ད། མི་སུ་གི་ཁ་ལག་སུས་ཚོད་གྲ་རྒྱས་པོ་བཏང་དུས་ག་ལ་ཐོབ་པ་ནང་བཞིན་མི་སུན་བཏང་ཉན་མ་རེད། སུས་ཚོད་ཆོས་དེ་སུས་ཚོད་རྒྱས་ཤིང་རྒྱས་པ་ཕར་ཆོས། མ། དེ་རྒན་གྱི་མི་སུ་འདྲ་བ་ཅིག་རེད་འདུག་ད་རྒན། ད་རྟག་ཏུ་ཐོབ་པ་དེ་ནི་རྟག་ཏུ་དེ་ཐོབ་པ་ཡག་པོ་ཡོད་རུང་། དེ་འདྲས་རེད་བ། མ་ད་རྒན། རྒན་གྱིས་དེ་འདྲའི་ཞིང་ཟེར་དེ་དངོས་རྒྱུ་ནུས་པ་ཐོགས་མེད་ཀྱི་ཞིང་ལ་བཞག་པ་ཡིན་ན། མི་འདའ། རྣམ་བཤད་གསུང་ཚིག་དང་འབྲེལ་བ་མི་འཐད་དེ་ཟེར་དེ་འགྲོ་སྟངས་མི་འདུག། རྟགས་དང་ཚུལ་བཞི་བཟུང་བ་དེ་དག་རང་འབྲས་ནས་མྱུག་སྐྱེ་ངེས་ཡིན་ཀྱང་དེ་དག་ཡིན་ན་སྐྱེ་བའི་ཁྱབ་པ་མ་ངེས་ལ། ད་ཨ་ནི་བྱས་ད་རུང་བ་ཙམ་གྱིས་ཁྱབ་པ་ངེས་སོ་ཟེར་ཏེ། རྣམ་བཤད་གསུང་ཚིག་ལྟར་ཟེར་ཡ་དེ་དག་སྐྱེ་ངེས། རྟགས་དང་ཚུལ་བཞི་བཟུང་བ་དེ་དག་རང་འབྲས་ནས་མྱུག་སྐྱེ་ངེས་ཡིན་ཀྱང་། གསུང་ཚིག་དེ་རྟགས་དང་ཚུལ་བཞི་ཟེར་ཏེ་སྐྱེ་རུང་ཡིན་མིན་སྐད་ཆ་རག་མཁན། ད་ལྟ་རྒན་གསུང་ཡ་བྱས་པ་ཡིན་ན་རྟགས་དང་ཚུལ་བཞི་དེ་དངོས་རྒྱུ་ནུས་པ་ཐོགས་མེད་ཀྱི་ཞིང་དེ་ལ་བྱ་དགོས་རེད་གསུང་གི་ཡོད་རེད་བ། དེ་ཏག་ཏག་བསྡད་ཀྱི་མི་འདུག་བ་ཟེར་གི་བ། ཁྱབ་པ་ངེས་ཐུབ་མི་འདུག་བ། རྟགས་བཀོད་པ་ཡིན་ན་ནས་ས་ཆུ་ལུད་དྲོད་གཤེར་ཚོགས་པ་ཚང་བའི་ཞིང་ཡིན་ན་རང་འབྲས་ནས་མྱུ་གུ་སྐྱེ་རུང་ཡིན་པས་ཁྱབ་ལབ་ཡ་དེ་ར། རྒན་ཡིན་ན་དངོས་རྒྱུ་ནུས་པ་ཐོགས་མེད་ངོ་བོར་གྱུར་པའི་ནས་ས་ཆུ་ལུད་དྲོད་གཤེར་ཚོགས་པ་ཚང་བའི་ཞིང་ཡིན་ན་རང་འབྲས་ནས་མྱུ་གུ་སྐྱེ་རུང་ཡིན་པས་ཁྱབ་ལབ་ཡ་རེད་འདུག་བ། དེ་ཁྱོད་རང་གི་བསམ་ཚུལ་དགོངས་པ་བླངས་དེ་རེད་བ། ངའི་དགོངས་པ་དེ་མ་རེད་བ། མ་ཡིན་ན་ཡིན་ན་དེ་འདྲའི་ཞིང་ཟེར་དེ་དངོས་རྒྱུ་ནུས་པ་ཐོགས་མེད་གོ་དགོས་པ་ག་རེ་རེད་མཁན། རང་འབྲས་མྱུ་གུ་ཡོད་པས་ཁྱབ་ལབ་འདུག་བ་ཟེར། ཟེར་མ་རེད། དེ་འདྲའི་ཞིང་ཟེར་དེ་གང་བཀོད་རྟགས་དེ་ལབ་གི་ཡོད་རེད་བ་ཟེར། མང་པོ་མ་ལབ་ད། ཁྱེད་རང་ནས་ས་ཆུ་ལུད་དྲོད་གཤེར་ཚོགས་པ་ཚང་བའི་ཞིང་ཡིན་ན་རང་འབྲས་མྱུ་གུ་ཡོད་པས་ཁྱབ་གི་མ་རེད་བ། ཨོ། དེ་གིས་མ་ཁྱབ་པའི་རྒྱུ་མཚན་ག་རེ་ཟེར། སྐད་ཅིག་སྔ་ཕྱི་གི་འབྲེལ་ལ་ལྟོས་པའི་ཕྱིར། གེགས་སྲིད་པའི་ཕྱིར་ལབ་རེད་བ། དངོས་རྒྱུ་ནུས་པ་ཐོགས་མེད་ལ་ཡང་གེགས་སེལ་ཡ་མེད་བ། འབྲས་བུ་བྱེད་པ། དེ་དངོས་རྒྱུ་ནུས་པ་ཐོགས་མེད་བྱས་ན་སྔ་མ་རྟགས་བཀོད་ཡ་དང་འབྲེལ་བ་ཁོ་རང་མི་འདུག་ཟེར་ད་མཁན། མོ་མ་ལ་ངས་དེ་འདྲའི་ཞིང་ཡིན་ན་ཁྱབ་ཟེར་ཡ་དོན་དག་དེ་རེད། ཁྱེད་རང་ནས་ས་ཆུ་དྲོད་གཤེར་ཚོགས་པ་ཞིང་ཡིན་ན་རང་འབྲས་མྱུ་གུ་དངོས་རྒྱུ་ཡིན་པས་ཁྱབ་གི་མ་རེད་བ། མ་ད་གིན་དེ་འདྲའི་ཞིང་ཟེར་ཡ་དེ་སྔར་རྟགས་བཀོད་ཡ་དེ་ལ་བྱ་དེ་ར་ཡ། གོང་མ་ནས་མར་སླེབས་འོར་བ་ཡ། གོང་མ་ནས་སླེབས་ཚད་ཚང་མ་ཡ། དེ་འབྲེལ་བ་མ་བཏང་ན། གོང་མ་ནས་སླེབས་ཚད་ཚང་མ་ཡ། སྔ་མ་རྟགས་ན་ཡ་རྟགས་དགོས་མ་རེད་ཅི་ཟེར་དེ་རེད། དེ་ནས་ཨ་མ་བྱེད་དེ། དེ་འབྲེལ་བ་མ་བཏང་ན་ཡང་ནི་དེ་དམིགས་བསལ་གྱི་དེ་སླེབས་མི་འདུག་གིན། རེད་བ། དེ་འདྲ་ལ་ལ་རྣམ་བཤད་དེ་ལུང་དོན་བྱ་དགོས་ཡ་དང་དེ་འདྲའི། མེད་མེད་མེད། ངས་ད་ལྟ་ལུང་བསྟན་བྱ་གི་ཡོད་མ་རེད་ད། སྐབས་ལྔ་པའི་གང་ག་ནས་གང་ག་ར་སྒྲ་ཇི་བཞིན་པ་ཁས་ལེན་རེད་བ། གང་ག་ཁས་ལེན་འདུག་ན་དེ་དཀའ་ལས་ཁག་པོ་འདུག་ད་ངས་ད་ནི་རེད་བ། དཀའ་ལས་ཁག་པོ་ཡོད་རེད། ལུང་མང་ཡིན་ཙང་དེ་ལུང་མང་ཤོས་འདྲ་བའི་བསམ་བློ་གཏོང་ཡིན་ན་རེད་བ། ད་ལྟ་རྣམ་འགྲེལ་གྱི་ལུང་དེ་ཁྱེད་རང་འགྲེལ་གྱི་ཤེས་བྱེད་ཡིན་ན་འབྲས་བུ་ཡོད་རེད་ཟེར། ད་རྒན་ངའོ་སངས་རྒྱས་གསུངས་པ་ནི་རྒྱུ་ཟེར་ཡ་དེ་འབྲས་བུ་ལ་བརྟེན་ནས་བཞག་པ་རེད་ཟེར་ཅི་ཡོད་རེད་བ། རིགས་པ་བྱས་ན་ཡང་རེད་བ། ད་ཨ་ནི་ད་ལྟ་དེ་རྣམ་འགྲེལ་གྱི་ལུང་དེ་བྱས་ང་ཚོ་དེ་བར་མདའ་བའི་ཁ་ཐུག་དེ་ལ་རེད་བ། བར་མདའ་བ་ནི་བར་སྲིད་འཕེན་བྱེད་དེ་ནི་ཤེས་སུ་ཤེས་པའི་རྒྱུ་མ་ཡིན་ཟེར་འགྲོ་ཡ་རེད་བ། རྒྱུ་མ་ཡིན་པའི་རྒྱུ་མཚན་དེ་ཁོ་འབྲས་བུ་མེད་པ་བསམ་བློ་གཏོང་ཡ་ཅི་རེད་བ། རེད་བ། དེ་མ་རེད། ད་དེ་ནི་ཡིན་ཙང་དེ་མ་རེད་ཟེར་ཡ་མི་འདུག་རེད་བ། ཁོ་ཨ་ནི་རེད་བ། སྐྱེ་སྲིད་དུ་སྐྱེ་རྒྱུ་མ་ཡིན་ཟེར་ཡ་དེ་འབྲས་བུ་མེད་པའི་བསམ་བློ་མ་རེད་ད། འབྲས་བུ་མེད་པའི་བསམ་བློ་ག་རེ་ཟེར་དུས་རྒྱུ་དེ་སྐྱེ་སྲིད་དུ་སྐྱེ་ཡ་གི་ནུས་པ་མེད་མཁན་བཟོ་ཚར་རེད། སྤངས་པ་ཟེར་ཡོད། དེ་མ་རེད། རྒན་རྒྱ་མཚོ་དེ་ནས་ལ་ཕེབས་ཀྱི་མ་རེད། ནུས་པ་མེད་མཁན་བཟོ་ཚར་རེད། ཡིན་ཙང་ངས་ད་ནི་དེ་ཅི་རེད་དྲིས་ནི་རེད་བ། ཁོ་ཨ་ནི་འབྲས་བུ་མེད་པའི་རྒྱུ་མཚན་གྱིས་ཀྱང་མ་ཡིན་ལ་རེད། འབྲས་བུ་མེད་པའི་རྒྱུ་མཚན་ཡིན་ཅི་ལ་མི་འདུག་འདི་ཡ་ཡ། ད་དེ་ཅི་མྱུ་གུ་ཡོད་པའི་ཁྱབ་པ་ཅི་ལ་ནང་འགལ་རེད་བ། དེ་ངས་ནང་འགལ་བཟོ་གི་མ་རེད། ད་ཨ་ནི་དེ་ཁ་ལ་ཁ་ཚོན་ལུས་མང་པོ་དྲངས་འདུག་བ་ད་ལྟ། རེད་བ། དགེ་བའི་ཆོས་ཀྱི་མཚན་ཉིད་དང་མི་དགེ་ཆོས་ཀྱི་མཚན་ཉིད་ཀྱི་ཚུལ་དུ་རིག་གནས་བཞག་དགོས་དགོས་པ་གང་ག་རེད་བ། ལུང་དུ་སྟོན་པ་གང་ཞིག་སྡུག་བསྔལ་ཤེས་བྱེད་ཀྱི་རིགས་ཟེར་ན་བ། ཡིན་ཙང་རེད། ག་ཚོད་ཤེས་བྱེད་ཡིན་ན་ཨ་ནི་ཡེ་དགོས་དགོས་མེད་ན་རིག་གནས་བཞག་དགོས་གལ་ཡོད་མ་རེད། རེད་བ། གང་ག་གཅིག་པ་རེད། རིག་གནས་བཞག་པ་དེ་དང་དེ་བསམ་བློ་གཏོང་གི་ཡོད་རེད་བ། ཡིན་ཙང་དེ་ལབ་དུས་ལ་ད། ཁོ་ཡིན་ཙང་དེ་ལ་རྒྱུ་ཟེར་ཡ་དེ་འབྲས་བུ་ཡོད་ནི་མ་གཏོགས་ཨ་ནི་རྒྱུ་ཟེར་འགྲོ་ས་མི་འདུག་ཟེར་རེད་བ། ད་ཨ་ནི་བཀའ་ལྔ་པ་དེ་དེ་དཀའ་ལས་ཁག་པོ་ཡོང་གི་རེད་ཟེར། བཀའ་ལྔ་པ་དེ། བཀའ་ལྔ་པ་དེ་དེ་དཀའ་ལས་ཁག་པོ་ཡོང་། ད་ཡིན་ན་ཡང་ད་ལྟ་ང་ཚོ་ཁོ་ཚོ་གི་གྲུབ་པ་ཅིག་བཏང་འདུག་བ། དཔེར་ན་ད་ལོ་གཅིག་དགྲ་བཅོམ་པའི་གི་ལས་ཀྱི་ཀུན་འབྱུང་ཡོད་རེད་ཡོད་མ་རེད་ཟེར། ལས་ཀྱི་ཀུན་འབྱུང་ཡོད་ན་སུའི་རྒྱུད་ལ་ཡོད་རེད་ཟེར་ཞིག་འདུག་བ། དེ་ཁོ་རང་དེ་ཚད་མ་རྣམ་ངེས་ཀྱི་རེད་བ། ལན་དུས་ད་ག་རང་ལན་རྒྱག་ཚར་གི་ཟེར་གྱི་འདུག་བ། རེད་བ། རང་གི་ཨ་ནི་ག་རེ་ཟེར། ཁོ་རང་འབྲས་བུ་བྱས་པའི་ད་དེ་ལྷག་མེད་མྱང་འདས་སྐབས་དེ་འདྲ་དུ་ཡོད་མ་རེད་དེ། ཁོ་རང་གི་འབྲས་བུ་བྱས་པའི་ཀུན་མཁྱེན་ཡེ་ཤེས་ཤེས་དགོས་ཡ་རེད་བ། དེ་ཡིན་ཙང་ཨ་ནི་དགྲ་བཅོམ་པའི་རྒྱུད་ལ་ཨ་ནི་ལས་ཀྱི་ཀུན་འབྱུང་ཡོད་ན་ཁོ་རང་འབྲས་བུ་བཅས་པའི་སྡུག་བསྔལ་བདེན་པའི་ཨ་ནི་དེ་བཤད་བཞག་ཆོག་གི་རེད་བ། དེ་རྟོགས་པའི་ཨ་ནི་སྡུག་བསྔལ་བདེན་པའི་ངོ་བོ་བཅས་པའི་ཤེས་པ་བཞག་ཆོག་གི་ཡོད་རེད་བ། ཡིན་ཙང་དེ་ཚོ་འགལ་བ་མི་འདུག་ཟེར། ད་ད་ལྟ་དེ་དཀའ་ལས་ཁག་ཤོས་དེ་རྐང་གཉིས་པ་ག་སོ་རྐང་ལྔ་པའི་སྐབས་དེ་རེད་ཤག་ད་ཡིན་ནའི་རྐང་ལྔ་པའི་སྐབས་དེ་ལུགས་ལྡོག་དེ་བཞག་ནས་ངས་བལྟས་ནས་ད་ཁོ་དེ་ལས་སྐྱེ་ཚུལ་བཤད་པའི་ཟེར་ན་འདྲ། དེ་ལ་ནི་རྒྱུ་ལས་དང་ཉོན་མོངས་ཡོད་དེ་རེད་བ། ད་དེ་ཚོ་ཚང་དགོས་ཡ་རེད་བ། དེ་ཚོ་ལ་རྒྱུ་ཚོགས་གྲངས་ཚང་ཟེར་ཡ་གཅིག་གི་ཡིན་ན་ཨ་ནི་རྒྱུ་ཚོགས་གྲངས་ཚང་རེད། ཁོ་དངོས་རྒྱུ་ནུས་པ་ཐོབ་མ་རེད་ཟེར་གྱི་ལབ་ཡ་དེ་བ། དེ་ཚོ་ལ་དགོངས་ཟེར་ལབ་ན་ཕྱོགས་གཅིག་ལུས། རྒྱུ་ཚོགས་གྲངས་ཚང་ཡིན་རྒྱུ་མ་ཡིན་ཟེར་ནས་ལབ་ཐུབ་ཀྱི་མ་རེད་བ། ད་ལྟ་རྒན་བསོད་ནམས་བསྟན་འཛིན་གྱིས་ལན་འདི་འདྲ་བྱས་ཟེར་ར། བར་སྲིད་བར་རྒྱུ་ཚོགས་གྲངས་ཚང་ཟེར་བཏགས་ཡ་བྱས་རེད་བ། རྒྱུ་ཚོགས་གྲངས་ཡ་བཏགས་ཡ་བྱས་རེད་བ། བར་སྲིད་ངས་ད་ནི་ད་གི་རྒྱུ་ཚོགས་གྲངས་ཚང་ཟེར་ཡ་དེ། བར་འདའ་བ་ནི་གཟུགས་ཁོ་ཤེས་བྱེད་ཀྱི་ལས་དང་ཉོན་མོངས་ཚང་བ་ཙམ་ལ་ནི་རྒྱུ་ཚོགས་གྲངས་ཚང་བཏགས་པ་རེད་མ་གཏོགས་རྒྱུ་ཚོགས་གྲངས་ཚང་མ་རེད། གཉེན་པོ་སྟོབས་ཀྱིས་སྤངས་པའི་སྐད་ཆ་མ་རེད། ག་རེ་ཟེར་ན་ཁོ་སྐྱེ་སྲིད་དུ་སྐྱེ་ཡག་གི་ནུས་པ་མེད་མཁན་བཟོ་ཚར་རེད། ཧང་དང་སྨན་དང་བསྲེས་པའི་ཨ་ལས་རེད་བ། ད་ག་ནས་རྒྱུད་བླ་མ་ནང་ལོགས་ལ་ཡ་འཕགས་པ་ནགས་དང་དགའ་བ་ནས་འཆི་བའི་སྡུག་བསྔལ་རྩད་ནས་སྤོང་ཟེར་ཡ་དེ་གཉེན་པོ་སྟོབས་ཀྱིས་སྤངས་པའི་སྐད་ཆ་མ་རེད་བ། རྒན་རྒྱ་མཚོ། འདི་དེ་ལབ་ཐུབ་ཀྱི་མ་རེད་བ། ད་ལྟ་གངས་ཅན་བར་སྲིད་ཀྱི་སྟེང་ལ་མྱང་འདས་མངོན་དུ་བྱེད་མཁན་སྐྱེ་སྲིད་དུ་སྐྱེ་ཡི་ནུས་པ་མེད་མཁན། སྐྱེ་སྲིད་དུ་སྐྱེ་ཡི་ནུས་པ་ཟེར་ཡ་དེ་བྱས་ཙང་འོ་དེ་དེ་ལ་ཐུག་དེ་རེད་ད། རྒྱུ་དེ་ལ་འབྲས་བུ་དེ་སྐྱེ་ཡི་ནུས་པ་ཡོད་ན་འབྲས་བུ་དེ་ཡོད་དགོས་ཀྱི་འདུག་ལབ་དགོས་རེད། ཐ་ན་གསལ་བྱེད་དང་དེ་འདྲའི་དེ་ཚོ་ནི་ག་རེ་ཟེར་ཏེ་རྣམ་འགྲེལ་རྩ་བ་དེ་ཚོ་ནི་ནུས་པ་ངེས་དུས་ཙམ་པ། འབྲས་བུ་དེ་སྐྱེ་ཡི་ནུས་པ་ངེས་ན་འབྲས་བུ་ངེས་དགོས་པ་གསུངས་ཡོད་རེད། འཕེན་བྱེད་བྱེ་བྲག་གང་མ་ངེས་ཟེར་ཡ་ཐད་ནས་གཟིགས་དང་། མི་ངེས་པའི་ངེས་ཤེས་འདྲེན་བྱུང་ཡིན་ན་མེ་ཡིས་དུ་བ་ལ་ཕན་འདོགས་པའི་ནུས་པ་ངེས་དགོས། དེ་ངེས་ན་ཕན་འདོགས་བྱེད་དུ་གནས་པ་ཡང་ངེས་དགོས་པས་དེ་དག་ཡང་དུ་བ་ཡང་ངེས་དགོས་པ་བཞིན་ནོ་ཟེར་ཡ་དེ། བྱས་ཙང་འོ་དེ་འདྲས་སུ་གསུངས་ཡོད་རེད། དེ་གཟིགས་དང་། ནུས་པ་ཡོད་མ་རེད། ནུས་པ་ཟེར་ཡ་དེ་ཆེ་འདྲ་ཅིག་ལ་ཟེར་དེ་རེད། ག་རེ་བྱས་ནས་ནུས་པ་མེད་རེད་ཟེར་དེ་སྒྲུབ་བྱ་རེད་བ་ཡ། དེ་མ་གཏོགས་ནུས་པ་མེད་པ་ཟེར་ཚར་ཟེར་དེ་གི་ཐིག་གི་མ་རེད། ནུས་པ་ག་རེ་བྱས་ནས་མེད་རེད། ནུས་པ་མེད་པ་བྱས་འདུག་ཁོ་རང་། ད་ནུས་པ་མེད་ན་ག་རེ་ཟེར་འབྲས་བུ་དེ་སྐྱེ་ཡ་མི་འདུག་བ། དེ་ཡིན་ཙང་ནུས་པ་ཡོད་མ་ཟེར་ན་འབྲས་བུ་སྐྱེ་དགོས་རེད་པས། ནུས་པ་ཡོད་ན། ཡིན་ཟེར་ན་རྒན་ཐག་ཆོད་དེ་དྲི་བ་ཅིག་བཏང་ན་ཁོ་ཚོ་ལ། ད་ལྟ་རྒན་བསོད་ནམས་བསྟན་འཛིན་གྱིས་རྒན་བསོད་ནམས་བསྟན་འཛིན་ལན་ངེས་ཅིག་ཟེར་རོ། ཚོགས་པ་ཚོགས་ཡས་གཞིའི་ཁོ་རང་རྒན་རྒན་རྒན། ནུས་པ་ཟེར་ཡ་དེ་དང་པོ་བསྒྲུབ་བྱ་ཆགས་ཀྱི་རེད། ཨ་ནི་དང་པོ། རྒྱུ་དེ་ལས་འབྲས་བུ་སྐྱེ་ཡི་ནུས་པ་ཡོད་རེད་ཡོད་མ་རེད་ཟེར་ཡ་དེ་བསྒྲུབ་བྱ་རེད་བ་དེ། རེད་རེད་དེ་བསྒྲུབ་བྱ། ད་རྒན་ངག་སངས་རྒྱས་ ནུས་པ་ག་དུས་ཤིག་མེད་ཀྱི་རེད། ཁྱེད་རང་ནུས་པ་ཡོད་པ་དེ་ག་འདྲས་ཆགས་ཀྱི་རེད། ནུས་པ་ཡོད་ན་འབྲས་བུ་དེ་ཡོད་དགོས་རེད་དགོས་མ་རེད། ད་ང་ཅིག་ལབ་ཆོག་ད། འོ་བྱས་ཙང་དེ་རེད། ཚོགས་པ་ཚོགས་ཡས་གཞིའི་ཁོ་རང་ཨ་ནི་དངོས་རྒྱུ་ནི་དངོས་རྒྱུ་གྲངས་ཚང་ཡིན་ཟེར་རྒན་བསོད་ནམས་བསྟན་འཛིན། ཚོགས་པ་ཚོགས་ཡས་གཞིའི་ཁོ་རང་དངོས་རྒྱུ་གྲངས་ཚང་ཡིན། ཚོགས་པ་ཚོགས་ཡས་གཞི་དེ་ཡིན་ན་ལས་འབྲས་གནས་འབྱུང་ངེས་འབྱུང་ངེས་ཡིན་པས་ཁྱབ་པ་ཐེ་ཚོམ་ཡིན་ཟེར་བ། སྐྱེ་བ་ལ་གེགས་སྲིད་པའི་མཚན་ཅན་ཡིན་ཟེར་བ། ཨེ་དགོས་ད། སྲེད་ལེན་སྲིད་པ་གསུམ་གྱི་སྲེད་པའི་རྟེན་ལ་ཁོ་ཉོན་མོངས། མངོན་མཐོའི་སྲིད་པའི་རྟེན་ལ་སྲེད་ལེན་སྲིད་པ་སྲེད་བཏབ་རོ་བ། ད་ཁོ་ལ་རྒྱུ་མ་ཚང་གི་ག་འདྲ་ཆགས་འགྲོ་རེད་ནི། ནུས་པ་མེད་མཁན་ག་འདྲ་ཆགས་འགྲོ་རེད། ད་དེ་དཔེ་མི་སྲིད་དཀའ་ལས་ཁག་པོ་འདུག་དྲང་པོ་བཤད་ན་ལབ་ཀྱི། ད་ཕལ་ཆེར་གྲུབ་ཡིན་ས་རེད་བ། སྲེད་ལེན་སྲིད་པ་གསུམ་ ད་ལྟ་དེ་མངོན་མཐོའི་སྲིད་པ་མཉམ་པོ་བཏགས་རོ་བ། ཨ་ནི་དེ་དེ་འདྲ་རུ་ཆགས་སོང་། ང་ཚོ་དེ་དོན་དག་རྒན་ཐ་མ་ཐ་མ་དེ་རྒན་བྱམས་ཆེན་གྱིས་གསུངས་སོང་ཨ། ད་གང་ལྟར་དེའི་སྐོར་དེ་དགོངས་ཚུལ་རུ་དེ་རྣམ་པ་སྣ་ཚོགས་རུ་ཅིག་བྱུང་སོང་། དེ་ཡིན་དུས་ཚང་མས་དེ་གསན་ཡོད་རེད་བ། ད་གང་ལྟར་རང་འབྲས་འདི་ཡིན་པ་ག་རེ་ཟ། ད་ཁོ་རང་ཚོའི་དྲི་བ་དེ་མ་ཅིག་རྡོག་རྡོག་རབ་ཅིག་འདི་ཐོག་ནས་ལན་རྡོག་རྡོག་རབ་ཅིག་ད་བསམ་ཚུལ་ཐོག་ནས་བྱས་པ་ཡིན་ན། ཁ་ཅིག་གསུང་སྲིད་ལྟར་འདོད་པ་མི་འཐད་དོ། དེ་འདྲ་བའི་ཤེས་ནི་རང་འབྲས་ནུས་མྱུག་རྒྱུ་ཡིན་དགོས་པའི་ཕྱིར། དེ་ཡིན་ན་རང་འབྲས་ནུས་མྱུག་ཡོད་པས་ཁྱབ་པའི་ཕྱིར། དེ་ཡིན་ན་ཟེར་ཞིག་འདུག་བ། 69་དེ། 69་དེ་དེ་རེད་བ། སྐབས་འདིར་རྣམ་བཤད་དུ་ཟེར་དེ་ག་དུ་རེད་ཤག་ཞེས་ཁྱབ་པ་མ་ངེས་པར་གསུངས་པའི་དོན་ནི་སྔར་བཤད་པ་ལྟར་ཡིན་གྱི་གསུངས་འདུག་སྔར་བཤད་པ་ལྟར་ཡིན། སྔར་བཤད་ས་དེ་འདི་གང་དང་རེད་འདུག་བ། དེ་འདྲ་བའི་ཞིང་དེ། ཨ་ནི་དེ་འདྲ་བའི་ཞིང་ཤ་པ་རང་འབྲས་ནུས་མྱུག་འབྱུང་ངེས་སུ་གྲུབ་པའི་རྟགས་ཀྱང་ཡིན་ནམ་ཞེ་ན་མ་ཡིན་ཏེ། ཚོགས་པའི་འབྲས་བུ་ནུས་པ་སྦྱོར་བ་དང་འདྲ་མ་ཡིན་པ་གལ་ཏེ་ཞེས་བྱུང་བ་ལ་དེའི་དོན་དེ་སྒྲུབ་རྗེས་སུ་འགྲོ་འདྲ་བའི་ཁྱབ་པ་མ་ངེས་པའི་ཕྱིར་གསུངས་འདུག་བ། ད་གང་ཅི་མ་ངེས་ཟེར་ཏེ། ཁྱབ་པ་མ་ངེས། རྗེས་ཁྱབ་མ་གྲུབ་ཟེར་དེ་རེད་ཤག་དོན་དག་པཎ་ཆེན་བསོད་ནམས་གྲགས་པའི་རྣམ་བཤད་ཀྱི་དགོངས་པ་མ་བཀྲལ་སྟངས་དེ། སྐྱེས་པའི་ཁྱབ་པ་མ་ངེས་ཤིང་ཞེས་གསུང་ཡས་དེ་རྟགས་དེ་ཡིན་ན་གསལ་བ་དེ་ཡིན་པའི་ཁྱབ་པ་མ་ངེས་དེ་སྐད་ཆ་རེད་མི་འདུག་དེ་འདྲ་བའི་རྟགས་དེ་རྗེས་ཁྱབ་མ་ངེས་པའི་གཏན་ཚིགས་རེད། རུང་བ་ཙམ་གྱིས་ཁྱབ་པ་ངེས། བསྒྲུབ་བྱའི་ཆོས་ལ་རུང་བ་བཀོད་པ་ཡིན་ན་ཨ་ནི་རྗེས་ཁྱབ་གྲུབ་སྟངས་དང་ཆགས་ཀྱི་རེད་ཟེར་ནས་དེ་དེ་རེད། དོན་དག་དེ་ཡིན་གསུངས་པ་རེད་ད། ད་ཁ་ཅིག་གིས་བྱས་ན་དེ་འདྲ་མ་བཞག་པ་བྱས། གསུང་ཟིན་ནང་བཞིན་བྱས་ན་བཞག་ན་འགྲིག་གི་མ་རེད། ག་རེ་རེད་ཟེར། དེ་དོན་དག་ཡང་དེ་རེད་ཤག་རང་འབྲས་ནུས་མྱུག་སྐྱེས་པའི་ཁྱབ་པ་མ་ངེས། རུང་བ་ཙམ་གྱིས་ཁྱབ་པ་མ་ངེས་ཟེར་ཏེ། སྐྱེས་པའི་ཁྱབ་པ་མ་ངེས་ཟེར་ལབ་ཡ་དེ་འགྲིག་གི་ཡོད་མ་རེད། ག་རེ་ཟེར་ན་སྐྱེས་པའི་ཁྱབ་མ་ཁྱབ་ཐེ་ཚོམ་ཟ་གི་ཡོད་རེད་བ། ནས་སོ་ཆོས་བསྒྲུབ་བྱ་ཚོགས་པ་ཙམ་ཞིག་ཡིན་ན་རང་འབྲས་ནུས་མྱུག་སྐྱེས་པའི་ཁྱབ་པ་ལ་ཡང་ཐེ་ཚོམ། སྐྱེས་པའི་མ་ཁྱབ་པ་ལ་ཡང་ཐེ་ཚོམ་རེད། ཐེ་ཚོམ་ཟ་བ་རེད། ངས་ཐེ་ཚོམ་ཟ་ཟེར་ལན་འདི་འོག་ཏུ་ཡོད་པ། དེ་ཡིན་པ་ཡིན་སོང་ཙང་སྐྱེས་པའི་ཁྱབ་པ་མ་ངེས་ཟེར་ནས་ཁ་ཐུག་ལབ་ཡ་དེ་འགྲིག་གི་ཡོད་མ་རེད། གསུང་ཟིན་དུ་འདོད་པ་མི་འཐད་ཟེར་དེ་རེད། མ་གཏོགས་གཞན་དག་གང་མ་རེད། དེ་འདྲ་བའི་ཞིག་ཡིན་ན་ཟེར་ད་དེའི་རྒྱུ་མཚན་བཀོད་ཡོད་རེད་བ། མཚུངས་གསལ་ནང་བཞིན་བྱས་ནས་ཁས་ལེན་འགྲིག་གི་མ་རེད། མི་འགྲིག་ག་རེ་ཟེར་ན། རང་འབྲས་ནས་མྱུག་རྒྱུ་ཡིན་དགོས་པའི་ཟེར་བ་དེ་དེ་རེད་ཤག་བསམ་གྱི་འདུག་དེ་ཡིན་ན་རང་འབྲས་ནས་མྱུག་ཡོད་པས་ཁྱབ། ད་དེ་རང་འབྲས་ནས་མྱུག་ཡོད་ན་རང་འབྲས་ནས་མྱུག་འབྱུང་ངེས་ཡིན་པའི་ཁྱབ་པ་ཡོད་མ་རེད། རང་འབྲས་ནས་མྱུག་ཡོད་ཟེར་དེ་ཡིན་ཟེར་བསམ་གྱི་འདུག་ཡོད་པས་ཁྱབ། ནས་སོགས་ཆོས་60་ཐམ་པ་ཙམ་ཞིག་ཡིན་ན་རང་འབྲས་ནས་མྱུག་ཡོད་པས་ཁྱབ། སྐྱེ་ངེས་ཡིན་པས་ཁྱབ་པ་ཐེ་ཚོམ་ཟ་རེད། རེད་སོང་ང་། རང་འབྲས་ནས་མྱུག་ཡོད་པས་ཁྱབ་ཟེར་དུས། འགལ་རྐྱེན་གེགས་དང་མ་འཕྲད་ན། རང་འབྲས་ནས་མྱུག་འབྱུང་ངེས་ཆགས་བསྡད་ཡོད་རེད་བ། འགལ་རྐྱེན་གེགས་དང་མ་འཕྲད་ན། རང་གི་འབྲས་བུ། ནས་ཀྱི་མྱུ་གུ་དེ་འབྱུང་ངེས་ཡིན་པས་དེ་འདྲ་རེད། ཨ་ནི་འགལ་རྐྱེན་གེགས་དང་མ་འཕྲད་ན་དེ་ཡི་མ་འོངས་པ་ན། ཨ་ནི་ངེས་པར་དུ་དེ་ཡི་ད། འབྲས་བུ། འབྱུང་བའི་གི་ནས་ཀྱི་མྱུ་གུ་ཅིག་སླེབས་དགོས་རེད་བ། འགལ་རྐྱེན་དང་མ་འཕྲད་ན། འོ་དེ་རེད་ཤག་མ་གཏོགས་ད་དེ། དེ་ཡོད་རེད་བ། རང་འབྲས་ནས་མྱུག་ཡོད་པས་ཁྱབ་ཀྱི་ཡོད་རེད། ད་རང་འབྲས་ནས་མྱུག་ཡོད་པས་ཁྱབ་ན་ཡང་རང་འབྲས་ནས་མྱུག་འབྱུང་ངེས་ཡིན་པས་ཁྱབ་དེ་གསུངས་ཐུབ་ཀྱི་ཡོད་མ་རེད། དེ་ཡིན་ས་རེད་བསམ་གི། ཨ་ནི་ད་ད་ལྟ་འདི། འདི་དང་། གཞན་དག་གང་མི་འདུག་ད་ནི་རྒན། གཞན་དག་དོགས་པ་དམིགས་བསལ་གྱི་ཡོད་པ་རེད་ཞིག་མཐོང་མ་སོང་། ད་འདི། གཞན་དག་ཕལ་ཆེར་གཅིག་པ་རེད་ཤག་བསམ་བསམ་རེད་ཞིག་འདུག་ད་ནི་འདི་ཞིག་གསུངས་སོང་། ག་རེ་ཟ། སྐབས་སྔ་མའི་མཐའ་དཔྱོད་དེ་དེ་དཔེ་རྒན་དང་། ད་ལྟ།